ཁྱོད་རང་ལ་རེ་བ་ཆེན་པོ་ཡོད། ཁྱོད་སྡེ་བ་ནང་ལ་འོང་ན་ཨ་ཉན་ཟེར་དེ་འདྲ་ཟེར། ད་བསམ་བློ་ཟེར་ན་འདྲ་བསམ་ཚུལ་ཟེར་ན་དེ་མ་འདྲ་བ་འདྲ་ཅིག་རེད་འདུག་ཚེ་རིང་རྣམ་གྲོལ་གྱི་སྒྲུང་དེ་ཟེར་དུས། དཔེར་ན་ད་ང་ཚོ་འགན་འཁུར་མཁན་གྱི་མི་ཅིག་ཡིན་ཚར་དུས། ཐང་ཆེན་པོ་ཅིག་གི་ཐོག་ལ་དར་ལྕོག་ཅིག་བཙུགས་པ་འདྲ་བོ་ཅིག་ཡིན་རེད། ང་རང་ཡང་གོ་མ་སོང་། ང་རང་ཡང་གོ་མ་སོང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྒན་འཆི་མེད་ལགས། ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། བདེ་མོ་ཨ་ཡིན། བདེ་མོ་འཚམས་པོ་ཡིན། ཁྱེད་རང་ང་ཚོ་པ་ལང་སུམ་མདོ་ལ་ཕེབས་པ་སྙིང་ཐག་པ་ནས་དགའ་བསུ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ། ཆར་པ་འབབ་དུས་ཆུ་ཚོད་འདི་འདྲ་སྒུག་དགོས་དཀའ་ལས་ཆེ་དེ། དཀའ་ལས་ཁག་ཡོད། ཁྱེད་རང་ང་ཚོ་སྡེ་བ་ནང་ཕེབས་ཀྱི་རག་རྒྱུ་དེ་ང་ཚོ་དཔེ་དགའ་འདུག་ཡོད། ང་རེ་སྒུག་ཆེན་པོ་སྤྲང་མོ་ཡོད་དེ། སྔོན་མ་ནས་ཡོང་དུས་ཡོང་ཟེར་དུས་རིན་ཆེན་གྱིས་ད་སྒུག་ཅི་མང་ཡོང་རུང་སྒུག་ཅི་མང་ཡོང་རུང་ཟེར་ནས་ད་ལོ་ཡོང་རྒྱུ་དཀའ་བ་འདྲ་ཡོད་དེ་རེད། ལགས་སོ། ཚེ་རིང་ལགས། ང་ཚོ་གི་མང་གཞི་གི་ཅིག་ལས་ཀ་འདྲ་ཚང་མ་ཡོད་ཚད་ཅིག་ཆགས་བསྡད་ཡོད། རེད་རེད་རེད་རེད། ད་ཡང་མུ་མཐུད་ནས་ད་ཅིག་ཅི་ཟེར་དགོས་རེད། ཡང་ཅིག་གོམ་གང་མདུན་སྤོས་གི། རེད་རེད་རེད་རེད། ནང་གི་ད་ཅིག་མི་གི་འཛུགས་སྐྲུན་ཡིན་ན་རེད། ཡང་ཅིག་ལས་ཀ་གི་ཐོག་ནས་ཡང་ཅིག་ཡར་རྒྱས་དྲི་མེད་བཏང་ཨ་ཐུབ་ཐབས་སམ། རེད་རེད་རེད། ད་རྟེན་འབྲེལ་ཡང་དེ་ཨ། སྦྲང་ཆར་ཟེར་མ་འབབ་དེ་རེད། ཨོ་ཡ་ཨོ་ཡ། ངས་རིན་ཆེན་ངོ་ཤེས་ནས་ལོ་ངོ་30་ལྷག་ཕྱིན་ཡོད་ཀྱང་། ང་ཚོའི་དུས་རྒྱུན་འབྲེལ་བ་ཉུང་ཉུང་ཡིན། ལོ་ངོ་8་ཀྱི་སྔོན་ལ་ཁོ་རང་བ་ལང་སུམ་མདོ་ལོག་སྟེ་ཡུལ་མི་ཚོ་སྣེ་ཁྲིད་ནས་གྲོང་ཚོ་ཕྱི་ནང་གི་བཀོད་པ་འཛུགས་སྐྲུན་བྱས། དེ་ནས་བཟུང་ཁོང་དང་བ་ལང་སུམ་མདོ་གྱི་འབྲེལ་ཡོད་གནས་ཚུལ་རྣམས་འཕྲིན་ཕྲན་སོགས་དྲ་ལམ་ནས་མང་པོ་མཐོང་རྒྱུ་ཡོད། ཐེངས་འདིར་གྲོགས་པོ་རྙིང་པ་ཞིག་ཡིན་པའི་ཆ་ནས། ང་རང་བ་ལང་སུམ་མདོ་འགྲོ་ནས་ཁོང་དང་ཁོང་གི་འཚོ་བ་རོལ་ས་ཡི་གནས་འདི་ལ་རྒྱུས་ལོན་ཞིག་བྱེད་བསམ་བྱུང་། སྔོན་མ་འདྲ་ཡིན་ན་ང་ཚོ་ད་བ་ལང་སུམ་མདོ་ཟེར་དུས་ཐག་རིང་པོ་ན་རླངས་འཁོར་འདྲ་སྤྲང་མོ་བརྩི་རེད། རེད་བརྩི་རེད་ཨང་། ད་སོང་ཡིན་ན་ང་ཚོ་ཡར་ཡོང་དུས་རླངས་འཁོར་མང་པོ་མ་ལ་སྤྲང་མོ་ཡོང་ད། ངོ་མ་ཅི་འདུག་གི་དེ། ས་ཆ་འདི་དྲག་དྲག་རེད་ཚ་ཚ། ད་ལྷ་སྒང་ལ་མཚོན་ན་ཡང་ཅིག་ལྷ་སྒང་རང་མ་ཡིན་པའི་གི་ཡང་ཉེ་འཁོར་གི་ཡུལ་སྐོར་འགྲོ་ས་གི་ས་གནས་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་ད་བ་ལང་སུམ་མདོ་དེ་ཅིག་འདྲ་མིན་ཡང་ཅིག་སྐད་གྲགས་ཡོད་གི་དེ་འདྲ་ཅིག་རེད་འགྲོ། རེད་རེད་རེད་རེད། དེ་ནས་བ་ལང་སུམ་མདོ་ཟེར་དུས་འབྲོག་པ་ས་ཆ་ཅིག་ཡིན་རྒྱུ་ཅིག་གོ་མ་གཏོགས་ངོ་མ་ཡོང་མ་མྱོང་ཆུང་དུས། དེ་ནས་རིན་ཆེན་གྱི་སྐད་འཕྲིན་ནང་ནས་བ་ལང་སུམ་མདོ་བ་ལང་སུམ་མདོ་ཟེར་དུས། ད་ནི་གངས་རི་གི་སྐོར་ཟིག་གི་ས་ཆ་ཅིག་རེད་ཚ་དེ་ཉིན་རྟག་པར་རེ་སྒུག་ཆེན་པོ་སྤྲང་མོ་ཡོད་རེད། ངེས་མ་བྱས་ཡོང་རྒྱུ་ན་ང་ཚོ་ཚང་མ་འདམ་པ་རེད། ཡར་རྒྱུག་མར་རྒྱུག་ལས་ཀ་ཞིག་བཀོད་སྒྲིག་བཟོ་འདུག་ཡོད། ད་ངོ་མ་འདི་ཆ་རྐྱེན་སྤྲང་མོ་འཛོམས་མཁན་རེད་ཚ་ཚ་རེད། ད་ཉན་གི་ད་ན་ནིང་ད་ཅིག་ལོ་གཅིག་གཉིས་ཟིག་གི་སྔོན་ན་ཟིག་ཆི་ཟིག་གོ་འགྲོ་ངོ་མ་ད་ཀྱག་ཀྱི་འདི་དེ་ག་ཆ་ཤས་འདུག་རེད་ཟེར། 2016་ལོ་གི་ཕལ་ཆེར་ལོ་མཇུག་ཙམ་ལ་སླེབས་དུས་སྐབས་སུ་དེ་ནས་ང་ཚོ་སྡེ་བ་གི་འགོ་ཁྲིད་ཀྱིས་ང་ལ་ཁ་པར་སླེབས་སོང་། ནས་འགོ་ཁྲིད་ཚང་མ་གིས་ཁྱོད་རང་ལ་རེ་བ་ཅིག་རྒྱབ་གི་འདུག་ཟེར། དེ་ང་ཚོ་སྡེ་བ་འདྲ་བོ་ཡིན་ན་དེ་འདྲའི་ཉམ་ཆུང་བ་རེད། དེ་ནས་རྒྱལ་ཁབ་ཀྱི་ད་ལྟ་རོགས་སྐྱོར་བཟོ་ཟེར་གི་ཡོད་རེད། དེ་ནས་ང་རང་ཚོ་སྡེ་བ་ནང་ལ་ནས་ཅིག་ལོ་ཆུང་རེ་བ་ཡོད་ས་དེ་འདྲ་རེད། སྡེ་བ་འགོ་ཁྲིད་ནང་ལ་ཡ་ནང་འདྲེན་བཟོ་དགོས་འདུག་ཟེར། ཁྱོད་རང་ལ་རེ་བ་ཆེན་པོ་ཡོད། ཁྱོད་སྡེ་བ་ནང་ལ་འོང་ན་ཨ་ཉན་ཟེར་དེ་འདྲ་ཟེར། དེ་ནས་ཁྱོད་ལན་ཅི་འདྲ་རྒྱག་སོང་། དེ་དུས་ང་ཡོང་དང་ཡོང་ཟེར་ཟེར། དེ་ག་དེ་འདྲ་ཟེར་ཟེར། ཟེར་ཟེར་ཡང་། འདང་ཅིག་མ་རྒྱག་ཟེར། འདང་ཅིག་རྒྱག་མེད། ང་ཅི་རེད་ཟེར་ན་ང་རང་གི་ཅིག་བསམ་བློ་གི་ནང་ལོགས་ལ་ཕལ་ཆེར་དེ་འདྲའི་གོ་སྐབས་ཅིག་ལ་སྒུག་ཡོད་པ་འདྲ་བོ་ཅིག་ཕྱོགས་གཅིག་ནས། ཕྱོགས་གཉིས་ནས་ང་དེ་སྔོན་ལ་ཡང་ཕ་ཡུལ་ཕྱོགས་ལ་ཅིག་ཐེངས་མ་ཁ་ཤས་ཁ་ཤས་ཡོང་ཡིན། ད་ཕ་ཡུལ་དེ་དཔེ་ཉམས་འགྲོ་གི་ཡོད་པ་འདྲ་བོ་ཚོར་སོང་། ད་སྐབས་དེ་དུས་ཉམས་འགྲོ་གི་ཡོད་པ་ཚོར་ཡོང་དུས་ནི་ད་ཅི་བཟོ་དགོས། ཕ་ཡུལ་ལ་ཅིག་རོགས་དན་འདྲ་ཅིག་ཨ་ཐུབ་ན་བསམ་རྒྱུ་གི་བསམ་བློ་དེ་སེམས་ནང་ཡོད་རེད། ད་ཡིན་ན་ཡང་དམིགས་བསལ་གི་ཅིག་རོགས་དན་འདི་ནས་རྒྱབ་བཞག་ན་ཡག་ས་རེད་བསམ་རྒྱུ་དེ་སྐབས་དེ་དུས་མ་གཏོགས་ཅིག་ཐབས་ཤེས་འདྲ་བོ་དེ་རྙེད་མི་འདུག་དེ་ནས་ཁོ་ཚོ་ཁ་པར་སླེབས་དུས་ད་ང་བསམ་ན་འོ་ད་དེ་ལམ་དེ་རེད་བསམ་བསམ་འདྲ་ཅིག་དེ་ནས་ཡ་ཡ་ཁོ་ཁོ་ཟེར་ང་ཡོང་པ་ཡིན། རིན་ཆེན་གྲོང་ཚོ་ནང་དུ་ལོག་དུས་ཁྱོན་ཡོངས་ནས་འབྱོར་འབྲིང་སྤྱི་ཚོགས་འཛུགས་སྐྲུན་བྱེད་བཞིན་ཡོད་ལ། གྲོང་གསེབ་དར་རྒྱས་ཀྱི་ལས་དོན་སྤེལ་འགོ་ཚུགས། ཁོང་ཚོས་ལོ་ངོ་8་ལ་འབད་བརྩོན་བྱས་པ་བརྒྱུད། ད་ལྟ་བ་ལང་སུམ་མདོ་ལ་གནམ་ས་བླ་འོག་བརྗེས་པ་ལྟ་བུ་ཡི་འཕོ་འགྱུར་ཆེན་པོ་ཞིག་བྱུང་ཡོད། ང་ཚོ་གི་འདི་ནང་ཡུལ་སྐོར་མ་སླེབས་གི་སྔོན་ལ་ད་མང་ཆེ་བ་ལྷ་སྒང་ལ་མར་འགྲོ། ལྷ་སྒང་ལ་དུད་ཁ་24་འགྲོ་ཚར་རེད། དེ་སྟག་རྩེ་མདོ་ལ་དུད་ཁ་གསུམ། ལྷ་ས་ལ་དུད་ཁ་གཉིས། གསེར་རྟ་ལ་དུད་ཁ་གཉིས། དེ་ དེ་འདྲ་བཟོས་ནས་དུད་ཁ་ཚང་མ་མར་ཕྱི་ལོགས་མར་འགྲོ་ཤེས་ཡོད་རེད། བཟོ་དེ་བཙོང་། ཁང་པ་ད་ས་ཟེར་གོ་ར་ད་འཕེན་ ཚང་མ་འཕེན་འགྲོ་རུང་འདི་ན་དགའ་གི་བཞག་ཅིག་ལྷག་རེད་མི་ཚེ་མི་ཚང་མ་ཕྱི་ལོགས་ལ་འགྲོ་རེད། ད་ལས་ཀ་ལས་ས་ཞོར་ལས་བཙལ་ས། ད་སོང་ཡིན་ན་ངོ་མ་ང་ཚོ་འདི་ན་ཅི་ད་ད་ལྟ་འདི་ན་འདུག་པ་ཙམ་ཅིག་ལ་ཡང་མི་མང་པོ་ཐུག་རྒྱུ་ཡོད་ད། ཡོད། ད་མི་ཇེ་མང་ཇེ་མང་འགྲོ་ཤེས་ཡོད། ད་ང་ཚོ་གི་ལོ་ཆུང་ཚང་མ་ཚུར་ལ་འོང་། ཕྱི་ལ་ཞོར་ལས་འགྲོ་མཁན་ཚོ་ཚུར་ལ་འོང་། རེད་རེད་རེད། དེ་ཁྱིམ་ཚང་དུད་ཁ་ཚོ་མར་ལ་སྤོ་ཚར་མཁན་ཚོ་ཡར་ལ་སྡེ་པ་ནང་ལ་འོང་ནས་ཁང་པ་འདྲ་ལས་རང་གི་ཁང་པ་བདག་པོ་རྒྱབ་འདི་འདྲ་བཟོ། ཁྱེད་ཚོ་གི་ཁང་པ་ཆེན་པོ་འདྲ་ཅིག་ལས་ས་རེད་ཨ། ཁང་པ། ཀ་བ་ག་ཚད་འདྲ་ཡོད། 30 ཁ་གྲངས་བཟོ། ཀ་ཐང་30། ཨོ་དེ་ནས་རིང་པོ་འདྲ་ཅིག་ལས་ལེ་ཡིན། རེད་རེད། དེ་ནས་ཁང་པ་དེ་ལས་ཚར་དུས་འཆར་གཞི་ཅི་འདྲ་ཡོད། ད་འདི་ཕྱོགས་ས་ན་ཡུལ་སྐོར་བ་གི་ཅིག་ཕྱོགས་ནས་ཅིག་འཛུགས་སྐྲུན་ཡེད་མཁན་འདྲ་འདྲ་ཅིག་གསར་གཏོད་དེ་དར་སྤེལ་ཡེད་གོ་གི་མོ། དེའི་ཕྱོགས་ནས་ཅིག་བསམ་བློ་འགྲོ་འགྲོ་དེ། རེད་རེད་རེད་རེད། མགྲོན་ཁང་གཅིག་གཉིས་རེ་ཡོད་རྒྱུ། མགྲོན་ཁང་གཅིག་གཉིས་རེ་ཡོད་རྒྱུ་ན་འདྲ། ཟ་ཁང་ཡོད་རྒྱུ་ན་འདྲ་རེད། སྔོན་མ་ཕྱི་ལ་འགྲོ་ནས་ལོ་ག་ཚད་འདུག་ཡོད། ཕལ་ཆེར་ད་ལོ་ངོ་20ཁ་ལྷག་རེད། དེ་ཁྱེད་རང་ཚོ་ཡང་རེ་བ་ཆེན་པོ་འདྲ་ཅིག་ཡོང་ནས་དེ་ནས་ཚུར་ལ་ཡོང་ཡོད་རེད། རེད་རེད། རེད་རེད། རིན་ཆེན་གྱིས་བ་ལང་གསོ་འདོད་ལ་འགྱུར་ལྡོག་བཏང་བ་དང་རེ་བ་བསྐྲུན་པ་ནི་ཁོང་གི་སྤྲོ་སེམས་ཙམ་ལ་བརྟེན་པ་མ་ཡིན་ཏེ། བྱ་བ་དང་མི་སྣ་མ་དངུལ་བཅས་ཕྱོགས་གསུམ་གྱི་ཐད་ནས་འཆར་འགོད་བྱས་ཏེ། གྲོང་ཚོའི་འཕེལ་རྒྱས་ལ་སྐུལ་འདེད་བཏང་བ་མ་ཟད་དོན་དངོས་ཀྱི་ལག་ལེན་ཁྲོད་ནས་འཁོར་ཕྱོགས་ཡག་པོ་བྱུང་ཡོད། དང་པོ་སོ་སོ་གི་དཀའ་ལས་རྒྱབ་དགོས་ཀྱི་ཡོད་པ། དེ་ནས་རྒྱལ་ཁབ་ཀྱི་རོགས་དན་ཐོབ་ཀྱི་ཡོད་པ་དེ་འདྲའི་སྐད་ཆ་བཤད། དེ་ནས་སོ་སོ་གི་དཀའ་ལས་རྒྱབ་ན་ཅི་འདྲ་རྒྱབ་དགོས་རེད། དེ་ནས་ང་ཚོ་གི་མ་ལག་གསུམ་ཟེར་གྱི་དེ་གི་ཐོག་ལ་སྐད་ཆ་བྱུང་རེད། བྱ་བ་གི་མ་ལག་ལས་ཀ་གི་མ་ལག་ད་ང་ཚོ་ལས་ཀ་ཆི་ཆི་ཟིག་སྒྲུབ་དགོས་ས་རེད། ཡུལ་སྐོར་ཟེར་མཁན་དེ་ང་ཚོ་ཕ་ཡུལ་ལ་སྤེལ་ཐུབ་སོང་བ་ཡིན་ན། ཡོང་སྒོ་ཟེར་མཁན་དེ་ཆར་ཕབ་ཟིན་ན་འདྲ་ཡིན་པ་ཅིག་ཆུ་གི་སྦུ་གུ་ནང་འཐེན་ཟིན་འདྲ་ཅིག་མ་ཡིན་པ་ཅིག་དེ་ཚོ་ཚང་མ་ང་ཚོ་མི་སེར་ལ་གོ་བརྡ་སྤྲད་ཡོང་དུས་ད་ང་ཚོ་མཉམ་པོ་ལས་ཀ་ལས་ཟེར། དེ་ནས་ང་ཚོ་དངོས་གནས་དྲང་གནས་ཀྱི་བྱ་བ་གི་འཆར་འགོད་འདྲ་བོ་དེ་འགོ་བཙུགས་ཡོང་རེད། ད་ང་ཚོ་གི་ཕུགས་བསམ་ཧ་གོ་དེ་ང་ཚོ་གི་རྨི་ལམ་དེ་ཚེ་རིང་རྣམ་དྲུག་གི་བདེ་བ་ཅིག་ལ་འགྱུར་དགོས་ཀྱི་འདུག་ཟེར་གྱི་དེ་ང་ཚོ་ཧ་གོ་དེ། དེ་ནི་ལས་ཀ་ནི་ང་ཚོ་གི་འབྲོག་ལས་རྐྱང་རྐྱང་ལ་བརྟེན་ནས་འགྲིག་གི་མེད་དོ། ཡིན་གཅིག་མིན་གཅིག་ཡུལ་སྐོར་དང་མཉམ་དུ་སྡེབ་དགོས་ཀྱི་དེ་ང་ཚོ་མི་སེར་ཚང་མ་ཧ་གོ་ཚར། ད་ང་ཚོ་ལས་ཟེར་དུས་སྐབས་སུ་ད་ལས་མཁན་གི་མི་གཅིག་དགོས་རུང་། དེ་མི་གི་མ་ལག་ཟེར་གྱི་དེ་མགོ་ལ་འགྲོ་དགོས། དེ་ནས་མི་གི་མ་ལག་འདྲ་བོ་ཡིན་ན་གཙོ་བོ་དང་པོ་འགོ་བཟོ་མཁན་སྣེ་ཁྲིད་མཁན་དེ་སྡེ་བ་གི་གཞི་རིམ་གི་སྡེ་ཁྲིད་རྩ་འཛུགས་དེ་ཡིན་པ་བྱས། ཡང་ན་ཡང་དེའི་ནང་ལ་འཛུལ་ཞུགས་བྱེད་མཁན་གི་མི་དེ་ཚོ་ཚང་མ་དེ་ཡང་ང་ཚོ་གི་མཉམ་སྒྲུབ་ཚོང་སྡེ་ཟེར་ད་མཉམ་ལས་ཟེར་ནས་ད་མཉམ་ལས་གི་རྣམ་པ་ཐོག་ནས་བཙུགས་ཡོང་རྒྱུ་དེ་འདྲའི་གི་འཆར་གཞི་འཐེན་པ་རེད། དེ་ནས་མི་གི་མ་ལག་གི་ཐོག་ནས་དེ་འདྲའི་འགྲོ། ད་ལས་ཀ་སྒྲུབ་དགོས་གི་ཡོད་ན་ད་སྒོར་མོ་རེད་མོ། ཁྱིམ་ཚང་རེ་གི་སྒོར་མོ་ཁྲི་རེ་ཁྲི་རེ་བསྡུ། དེ་ནས་དེ་གི་ས་བོན་མ་རྩ་བཟོ། དེ་ནས་དེ་གི་ཐོག་ནས་འཛུགས་སྐྲུན་བཟོ། ད་ད་སོང་ང་ཚོ་གི་བ་ལང་གསོ་འདོད་ན་ཡིན་ན། འདི་ནི་ད་རུང་འཛུགས་སྐྲུན་བྱེད་བཞིན་པའི་གི་སྒང་རེད་འདུག་བ། འདི་ན་ཁང་པ་ཅིག་ལས་ཤིག་ད་མ་འོངས་པ་ལ་འདི་ན་ཅི་ཡིན་ན་ང་ཚོ་ཅི་འདྲི་རྒྱུ་ཨ་ར་ད་ཨ། ཀ་མོ་ཨ་ཤ་དོ། ཀ་ལེ་མེ། ཅི་ལས་ཤིག་འདི་ན། འདི་རེད་ཅིག་ཐོན་རྫས་བཙོང་ས། ད་དེའི་ནང་ན་ཅིག་སྣ་ཁ་གསུམ་འདྲ་ཟིག་ཡོད། སྣ་ཁ་བཞི་འདྲ་ཟིག་ཡོད་ཕལ་ཆེར། ཐོན་རྫས། ན་དེའི་གོ་ཟེ་གོན་ས་འདྲ་འདྲ་དེ་སྐོར་ར་ཁ་ཚང་། ད་རོ་ད་ལི་ཧ་ནང་ལ་ལས་ཨ་ཚ། ཁོ་ཆ་ག་ཅི་ནང་གི་ད་འདམ་བག་དྲི་མ་ཡོད་འདི་ཆ་ག་ད་རོ་ལི་ཀ་ལས་བཞིན་པའི་སྒང་ཡིན་ས། ལས་ཀྱི་སྒང་ཡིན། རེད་རེད་རེད། ཀ་མོ་ཨ་ཤ་དོ། ཀ་མོ་ཨ་ཤ་དོ། ཨོ། ཁྱོད་ཚོ་འདི་ན་ལས་ཀ་ལས་མཁན་ག་ཚད་ཡོད། ད་རེས་ཀྱི་ཉིན་ད་ག་རེ་20དེ་ཚོ་ཕལ་ཆེར་ཡོད། ཨེ་རེད། ཨ་རེད་ཨ། ཚང་མ་ང་ཚོ་བ་ལང་གསོ་འདོད་སྡེ་བ་གི་རེད། རེད། ཁ་ཚང་སྡེ་བ་གི། རྡོ་བཟོ་ཚང་མ་ང་ཚོ་སྡེ་བ་གི་རེད་ད། རེད། ཁ་ཚང་། ཨོ། འདི་ད་རྡོ་བཟོ་དགོས་ན་ད་འདི་ལྕགས་འཇོག་རྒྱུ་དགོས་ན་འདི་རི་མོ་འབྲི་མཁན་ཡིན་ན་འདི་ཨར་འདམ་བྱེད་མཁན་ཡིན་ན་ཁ་ཚང་། ཁྱོད་ཚོ་སྡེ་བ་གཅིག་གི་རེད་ཨ། སྡེ་བ་ལ་ད་འཛུགས་སྐྲུན་གི་རུ་ཁག་ཆ་ཚང་གི་ཡོད་ཟིན་ཚ། ཡོད་འདྲ་ཨ། སྔོན་མ་འདི་ན་ཨེ་ཡོད་རེད། ངོ་མ་ཡོད་ནི་མ་རེད། ངོ་མ་ཡོད་མ་རེད། ད་དེ་ལོ་ངོ་འགའ་རེ་ཟིག་གི་ད་མུག་ཞབས་ལས་ད་འདི་ཐོག་ལས་ད་ནི་ད་མང་ཆེ་ས་གི་ལྕགས་རྒྱག་མི་ཤེས་མཁན་གི་ལྕགས་རྒྱག་ཤེས་གི་རེད་དོ། དེ་ཙི་ག་བཙུགས་མི་ཤེས་མཁན་གི་ཙི་ག་བཙུགས་ཤེས་གི་རེད་དོ། བྱ་བ་ལེགས་འགྲུབ་ཡོང་བའི་ཆེད་དུ་གྲོང་མི་ཚོས་ལག་རྩལ་གསར་པ་སྦྱངས་ནས་མ་དངུལ་བེད་སྤྱོད་ཡག་པོ་ཐུབ་པ་མ་ཟད་གོ་སྐབས་གསར་དུ་བསྐྲུན་པ་རེད། ལས་ཀའི་ཡུལ་དངོས་དང་ཚིག་ཇ་ཁང་། རྟ་རྩེད་ར་བ། རིག་གནས་ཐོན་རྫས་གསར་གཏོད་ཁང་སོགས་སུ་གྲོང་མི་རྣམས་བྲེལ་བས་ཁེངས་ཤིང་། ཚེ་རིང་རྣམ་དྲུག་གི་ཁྱད་ཆོས་དང་ཕུན་སུམ་ལྡན་པའི་བ་ལང་གསུམ་མདོ་ལ་འཕེལ་རྒྱས་གསར་པ་བྱུང་དང་འབྱུང་བཞིན་ཡོད། རང་གི་ཕ་ཡུལ་ལ་ལས་ཀ་ལས་མི་གི་མི་འདི་ཚོ་གི་རྣམ་པ་དང་གཤིས་ཀ་དང་ལས་ནི་གླ་རྒྱག་པ་མེད་པ་དང་འདི་འདྲ་ཁྱད་པར་འདྲ་ཚོར་སྣང་ཨེ་བྱུང་གི། དེ་ཚོར་སྣང་བྱུང་། ཁྱོད་ཀྱིས་དེ་ག་འདྲ་སེམས་འགུལ་ཐེབས་ཡོད་ན་ང་རྩ་བ་ནས་ཧ་གོ་མ་སོང་། ང་རང་ཡང་གོ་མ་སོང་། སྐབས་འདིར་ང་རང་རིན་ཆེན་གྱི་གྲོགས་པོ་ཞིག་ཡིན་པའི་ཆ་ནས། ཁོང་གིས་ཕ་ས་ཕ་ཡུལ་ལ་འགྱུར་ལྡོག་དང་འཕེལ་རྒྱས་ཆེན་པོ་གཏོང་བ་དང་། དེ་བཞིན་ཁོང་དང་ཁོང་གི་ཁྱིམ་མི་ཚོས་ཡུན་རིང་པོ་དཀའ་ལས་མང་པོ་མྱངས་ཡོད་པ་དེ་མིག་གིས་མཐོང་ཞིང་སེམས་ཀྱིས་ཚོར་བས་སེམས་འགུལ་ཡང་ཆེན་པོ་ཐེབས་བྱུང་། ང་གཉིས་2013ལོ་ནས་མཉམ་པོ་འདུག་རེད། ད་ལོ་ཅི་ཁ་དྲོ་རེད། 11རེད་ཚར། རེད་རེད་རེད། ཁྱོད་དུས་རྒྱུན་དུས་ཀྱི་བཀའ་རྒྱུ་ར་ཕྲུ་གུ་ཚང་མ་ཚོ་དེ་ན་ཟིག་དགོས་འདུག་ཁོ་དྲི་མེད་དཀའ་རེད་ཨང་། ངོ་མ་དཀའ་རྒྱུ་རེད། ཁོ་ལ་ཡང་ཁྱིམ་ཚང་གི་གནོན་ཤུགས་དང་ཡང་ངའི་ལས་ཀ་ཚང་མ་གི་གནོན་ཤུགས་ཡོང་དུས་ཁོ་དྲི་མེད་ན་གི་ན་ན་སོང་། ད་ཅིག་སེམས་ནད་དང་ཏོག་ཚེར་དང་དེ་འདྲ་གི་ནད་དྲི་མེད་ན་དེ། ད་ཁོ་སྨན་འཐུང་ནི་ལོ་ཕལ་ཆེར་བཞི་འདྲ་རེད་ཚེ། རེད་རེད། ད་ལྟ་ཚུར་འདྲ་མི་དྲག་འདུག་འདྲ་མི་འདྲ་ཅིག་ན་ཡི་སེམས་ནད་ཀྱི་ནད། དེ་ནས་ཁྱོད་ཀྱི་འདི་ཆི་ཟེར་གོ། སེམས་ཁྲལ་ཁུར་པོ་ཚང་མ་འདི་ཁོ་ལ་ཕར་སྐྱེལ་ཚར། ཁོ་ཉི་མ་དེ་ང་གི་ཉི་མ། ངས་དོན་དག་མང་པོ་ཁོ་ཚོ་ལ་བཤད་མ་རུང་། ཁོ་ཚོ་ལ་བཤད་ན་ཁོ་ཚོ་སེམས་ནད་བཟོ་རུང་མོ། རེད་རེད་རེད། ད་ཡང་ཁོ་ཚོ་གོ་དང་མོ། རེད་རེད། ཨ་ན་ས་ཆ་ཆུང་ཆུང་རུང་མོ། རེད་རེད་རེད། གོ་ཚ་འདི་དེ་ནས་སེམས་ཁྲལ་དྲང་མོ་ཆེ་རེད། ད་ངོ་མ་འཇའ་ཤར། འཇའ་ཤར་ཐང་། ཨོ་འཇའ་ཤར་སོང་ད། ཁྱེད་ཀྱི་འཇའ་ཤར། རྟེན་འབྲེལ་ཡག་ཐལ་ཡ། ངོ་མ་ད་འཇའ་རིག་ད་དེ་རེད། རེད་ཨང་། ཨེ་རེད་པ། ང་ཚོ་འཇའ་དེ་པར་ལེན་ས་འདུག་གི། རེད་གི། འཇའ། འདི་གང་། 阿爸，你看我喝的是啥？奶茶。 我讲。 拿这个。 ཨ་རེད། ཨ་ཆེ་དེར་རྒྱུག་གོ། འཇའ་འཇའ་ས་འགྲོ། འཇའ་འཇའ་ས་རྒྱུག་ཙམ། ཧ་ད་འཇུག་གོ་ཨ་རེད། དེ་ཨ་མ་ང་ནར་སོང་། ཨོ་ཧ། ཙེ་ཧམ་གོ་ཡག་གོ་ན་ཏེ། ཏུ་ཨ།